ཨོ་ལགས་སོ། ནི་བླ་མཁར་རྫོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཚང་མ་ལ་བཀྲ་ཤིས་བདེ་ལེགས། སྔོན་དུ་བཏང་ནས་ད་དགོང་དག་གཟའ་པ་སངས་ངོ་སྤྲོད་དེ་ཨ་ནི་དུས་ཚོད་བྱུང་མ་སོང་། ད་ཁ་རྩང་ངོ་སྤྲོད་བྱེད་དགོས་བསམ་སོང་། ཁ་རྩང་ལས་རིམ་གསར་པ་འདུག་ད་དེའི་བར་ལ་ཡང་གོ་རིམ་འདྲ་བོ་འཁྲིག་ན་ཡག་པོ་མི་འདུག་ཟེར་ནས། ད་དེ་རིང་དུས་ཚོད་ཅིག་འདུག་དེ་ནས་མར་ངོ་སྤྲོད་བྱེད་ཀྱི་ཡིན། ད་ད་རིང་ངོ་སྤྲོད་ཀྱི་ཚན་པ་འདིའི་གི་འགོ་བརྗོད་ཆེ་བ་དེ་རྟ་དམག་གི་གནམ་ནས་གཡུལ་འགྱེད་པ་ཟེར་ཡ་དེ་རེད། དེའི་ནང་གི་དོན་ཚན་དང་པོ་གི་འགོ་བརྗོད་དེ་ནི་ད་དམ་རྒྱ་རྒྱས་ཡོད་ཡ་ཡང་ན་དམ་རྒྱ་རྒྱས་ཡོད་ཡ་གི་ད་དེབ་དེ་ཚོ་གི་ཀློག་སྟངས་ཟེར། ད་དམ་རྒྱ་ཟེར་ན་འདྲ། ཨ་ནི་གང་ལྟར་ཀྱང་ད་ཡང་ཆིབས་ཀྱི་མ་ཐག་དང་ཨ་ནི་ཕྱི་ལོགས་གསང་བ་བྱས་ནས་ཉར་ཡོད་ཡ་གི་མི་གི་ཀློག་མ་ཆོག་ཡ་བྱེད་རྒྱུ་གི་དེབ་དེ་ག་འདྲ་ཅིག་ཀློག་དགོས་ན་དེ་གི་ཀློག་ཐབས་ཟེར་ཡ་དེ་རེད། ད་དེ་ནས་ད་དམག་གི་བྱས་རྗེས་དེ་ནི་རྒྱ་ནག་གི་ལག་སུབ་བཏང་བ་རེད་ཟེར། ཡིན་ན་ཡང་ད་ཡང་དམིགས་བསལ་ཅིག་ལྷག་བསྡད་ཡོད་རེད་ཟེར། དེ་ག་རེ་རེད་ཟེར་ན། དེ་ནི་ཕྱི་ལོ་1956ལོ་ནང་སོག་དམག་ཁུལ་གྱི་ནི་ཆབ་སྲིད་པུའུ་ནས་རྩོམ་སྒྲིག་བྱེད་རྒྱུ་གི་རྩོམ་སྒྲིག་བྱས་ནས་པར་སྐྲུན་བྱེད་རྒྱུ། ཨ་ནི་དེའི་དཔེ་དེ་པར་སྐྲུན་འགྲེམས་སྤེལ་བྱེད་ཡག་འཆར་གཞི་ཡོད་ཡག་གི་དེབ་དེ། དེབ་དེའི་མིང་ལ་ག་ཞེས་གོ་ཟེར་ན། མཐོ་སྒང་ནས། མཐོ་སྒང་ནས་ཨ་ནི་དམག་འཐབ་པ་ཟེར། ཡང་ན་མཐོ་སྒང་ནས་གཡུལ་འགྱེད་པ་ཟེར་ཡ་དེ་ན་རེད་རེད། དེ་ཨ་ནི་ཁོ་མ་བཙོང་ཡག་གི་དེ་འདྲ། ཁྲོམ་ར་ནང་ནས་བཙོང་རྒྱུ་མིན་པའི་དེ་འདྲ་གི་དེབ་ཅིག་པར་སྐྲུན་བྱེད་ཡག་གི་དེ་འདྲ་ཚུལ་བསྟན་ཡོད་རེད། དེ་ཕལ་ཆེར་དེ་འདྲ་པར་སྐྲུན་བྱེད་དགོས་ཡ་དེ་ཕལ་ཆེར་ཨ་ནི་ཁོ་རང་ཚོ་གི་དམག་གི་བྱས་རྗེས་དེ་མངོན་ཡག་གི་ཆེད་དུ་ཡིན་རྒྱུ་རེད་ཟེར། དེ་མ་ཚད་ཨ་ནི་དུས་སྐབས་དེ་ལ་དེ་འདྲ་གི་དམག་དཔུང་ཅིག་ཡོད་པ་གནས་ཡོད་པ་གི་དེའི་མཚོན་བྱེད་ཀྱི་ཆེད་དུ་དེ་འདྲ་ཡིན་རྒྱུ་རེད་ཟེར། ད་དེབ་དེ་གིས་ཨ་ནི་རྒྱ་ཕྱོགས་གོང་ལ་ག་རེ་པར་འདུག་ཟེར་ན། སོག་པོ་གི་རྟ་དམག་གི་ཨ་ནི་ད་མཚོན་རྟགས་ཟེར་བ་ར། ཨ་ནི་དེ་བཀོད་ཡོད་རེད་ཟེར། ད་དེ་རི་མོ་43པ་དེ་ཡིན་ཟེར་གི་འདུག་ད་དེ་སྒང་ལ་རྟ་དམག་ཅིག་གི་ལག་ལ་རལ་གྲི་འཆང་ནས་ཨ་ནི་རྟ་གི་སྒང་ན་ཡོད་རྒྱུ་ཨ་ནི་རྟ་དེ་ཕར་རྒྱུག་སྡོད་རྒྱུ་དེ་འདྲ་གི་རྟགས་ཅིག་རེད། དེ་རྟ་དམག་གི་ཨ་ནི་མཚོན་རྟགས་ཡིན་ནི་རེད་ཟེར། ཡིན་ན་ཡང་དེབ་དེ་ཨ་ནི་པར་ཚར་ནས་ཨ་ནི་ཁོ་ད་དམ་རྒྱ་བྱས་ནས་ཨ་ནི་འགྲེམས་སྤེལ་བྱེད་ཀྱི་ཡོད་མ་རེད་ཟེར། ད་འགྲེམས་སྤེལ་བྱེད་མ་གཞུག་ནས་ཨ་ནི་ནང་སོག་དམག་ཁུལ་གི་ཨ་ནི་མཛོད་ཁང་ནང་ལ་ཨ་ནི་བརྩིགས་བཞག་ཡོད་རེད་ཟེར། ད་ངས་ལོ་མང་པོ་ལ་ཨ་ནི་དཀའ་ལས་བརྒྱབ་ནས་མཐའ་མཇུག་ཨ་ནི་ལག་པ་དེབ་ཅིག་རག་སོང་ཟེར། ད་དམ་རྒྱ་བརྒྱབ་ཡོད་ཡ་གི་དེབ་མཐོ་སྒང་ནས་གཡུལ་འགྱེད་པ་ཟེར་ཡ་གི་དེའི་ནང་ལོགས་ལ། དེའི་ནང་ལོགས་ལ་ཨ་ནི་རྟ་དམག་གི་ད་ཁོ་རང་གི་སྒྲིག་འཛུགས་སྒྲིག་སྟངས་ལ་སོགས་པ། ཡང་ན་ཁོ་རང་ཚོའི་མཚོན་ཆ་ལ་སོགས་པ་རྩ་བ་ནས་བྲིས་མི་འདུག་ཟེར། དེ་མ་ཚད་ཨ་ནི་ཁོ་རང་ཚོ་གི་དམག་འཐབ་ས་གི་ད་དགྲ་ཟེར་དགོས་ན་ཕ་རོལ་གི་ཅིག་ཚོ་བ་དང་མི་རིགས་ཀྱི་མིང་དང་དགོན་པ་ལ་སོགས་པ་ཡང་ན་ད་གང་ལྟར་ཀྱང་དེ་འདྲ་གི་གནས་ཚུལ་དེ་ཞིབ་ཕྲ་མི་འདུག་ཟེར། ད་དེ་ག་འདྲ་ཅིག་རིགས་རེད་ཟེར་ན། ཁོ་དུས་ཚོད་ཀྱི་སྔ་གཞུག་གོ་རིམ་ལྟར་མ་ཨ་ནི་སོག་པོའི་རྟ་དམག་དེ་ཚོ་ཨ་ནི་ལྷག་བསམ་རྣམ་དག་ཡིན་པ་དང་། ཨ་ནི་ཁོ་རང་ཚོ་གི་ད་དཔེ་དེ་དཔའ་ངར་ལྡན་པའི་སྒང་ནས་ཨ་ནི་ས་ཆ་སོ་སོ་ནས་ཨ་ནི་གཡུལ་འགྱེད་པ་དམག་འཁྲུག་བྱེད་པ་ཨ་ནི་དེའི་སྐོར་བྲིས་འདུག་ཟེར། ད་དེ་འདྲ་ཙམ་ཡིན་ཡང་། དེ་འདྲ་ཙམ་ཡིན་ཡང་། ད་ཀློག་པ་པོ་གི་དེབ་དེ་ཀློག་ཡག་གི་ཀློག་ཐབས་འགྱུར་བ་ཏོག་ཙམ་བཏང་བ་ཡིན་ན། ཡང་ན། དེའི་འགྲེལ་བཤད་རྒྱག་ཡག་གི་ ད་ཅིག་ཟུར་འདྲ་བོ་རྒྱས་པོ་རྒྱས་ཡིན་ན། ད་དེབ་དེའི་ནང་ནས་ཧ་ཅང་གི་རྩ་ཆེན་ཡིན་པའི་དེ་འདྲ་གི་གནས་ཚུལ་མང་པོ་ཞིག་དང་། དེའི་ནང་ལོགས་ལ་སྦས་བསྡད་ཡོད་ཡ་གི་ཨ་ནི་བདེན་པ་མང་པོ་ཞིག་ཨ་ནི་མཐོང་གི་རེད། ད་གཞན་ནི་ཨ་ནི་དམ་རྒྱ་རྒྱལ་པོ་མཆོག་གི་དེབ་ཨ་ནི་མཐོ་སྒང་ནས་གཡུལ་འགྱེད་པ་ཟེར་ཡ་གི་ཨ་ནི་དེའི་ནང་ལོགས་ལ་བྲིས་ཡ། དེའི་ནང་ལོགས་ནས་ཨ་ནི་ད་སོག་པོ་གི་རྟ་དམག་བོད་ལ་ཡོང་ཡོད། བོད་ལ་ཡོང་བའི་ཨ་ནི་ཁོ་རང་ཚོའི་རྐང་རྗེས་དེ་འཚོལ་གི་ཡིན་ཟེར། གཞན་དག་ད་དེབ་དེའི་གི་མཐའ་མཇུག་གི་ལེའུ་དེའི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་དམག་འཁྲུག་རྒྱག་རྒྱུ་གི་བརྒྱུད་རིམ་དེ་ཨ་ནི་ཨ་ནི་གཞུང་གི་སྒྲིག་རྒྱུ་གི་ད་ལྟ་གི་མཐོ་སྒང་ནས་གཡུལ་འགྱེད་པ་ཟེར་ཡ་སྤྱི་ལོ་1965་ཟེར་ཡ་གི་ཨ་ནི་སོག་པོའི་རྟ་དམག་གི་དམག་ཐེངས་བརྒྱད་པ་ཟེར་ཡ་དེ་འདྲ་གི་རེའུ་མིག་ཅིག་མར་བང་བསྒྲིགས་འདུག་ཟེར། རེའུ་མིག་དེའི་པར་དེ་དེ་དེབ་འདི་ན་འཁོད་འདུག་རེའུ་མིག་གསུམ་པ་དེ་ཡིན་ཟེར་འདུག་ད་ཡང་བསྐྱར་ང་ཚོ་གི་མར་བཤད་ཡ་དེ་ཨ་ནི་ཡུལ་ཤུལ་གི་ངོ་ལོག་ཞི་འཇགས་མཛུབ་སྟོན་པུའུ་གི་ཨ་ནི་སི་ལིང་གཞོན་པ། དམག་སྤྱི་གཞོན་པ། ཨར་ཏུང་ཚང་ཟེར་ཡ་འདིའི་སྐོར་བཤད་རྒྱུ་ཡིན་ཟེར། ད་དམ་དྲག་བྱས་ཡོད་རྒྱུ་གི་དེབ་དེ། དེ་མཐོ་སྒང་ནས་གཡུལ་འགྱེད་པ་ཟེར་ཡ་དེའི་ནང་ལོགས་ལ་ཨ་ནི་ད་ལྟ་གི་ད་དམག་སྤྱི་ཨར་ཏུང་ཚང་ཟེར་ཡ་འདི་གི་རྩོམ་ཡིག་ཅིག་བཀོད་འདུག་ཟེར། ད་རྩོམ་ཡིག་ནང་ནས་མར་ལུང་འདྲེན་བྱེད་རྒྱུ་རེད་ཤག་དམག་མི་ཚོས་ཨ་ནི་དམག་འཁྲུག་ལ་མ་ཞུགས་པའི་སྔོན་གྱི་ཨ་ནི་བསམ་བློའི་སློབ་གསོ་ཟེར་ན་འདྲ། ད་བསམ་བློའི་སྐུལ་འདེད་ཟེར་ན་འདྲ། དེའི་གི་ད་སྙན་ཐོ་དེ་ཁོ་རང་ཚོ་ཡ་ད་སྙན་ཞུ་བྱས་ནས་དེའི་སྐོར་བཤད་པའི་རྗེས་སུ། ད་དམག་མི་ཚང་མ་གི་གཡུལ་འགྱེད་ལ་རྦད་དེ་ད་གཅིག་ལས་གཅིག་མགྱོགས་གི་ཡང་ན་གཅིག་ལས་གཅིག་ངར་གི་ཨ་ནི་དེ་འདྲ་གི་རྣམ་འགྱུར་སྟོན་ཡ་དང་། ཨ་ནི་དེ་ནས་རྦད་དེ་ཁོང་ཁྲོ་ཟ་ནས་ཁོང་ཁྲོ་གི་མེ་འབར་གི་ཡོད་ཡ་དེ་འདྲ་གི་རྣམ་པ་སྟོན་འདུག་བསྟན་སོང་། ཨ་ནི་ཕལ་ཆེར་ཁོ་རང་ཚོ་གི་ཞིང་བྲན་གི་ད་བྲན་བདག་དེ་ཚོ་གི་ཞིང་བྲན་ལ་ཨ་ནི་རྟ་ལྕག་གིས་གཞུ་གི་ཡོད་ཡ་གི་རྣམ་པ་དེ་མིག་མདུན་ལ་མཐོང་གི་ཡོད་ཡ་འདྲ་བོ་དང་། ཨ་ནི་དེ་ནས་ཁོ་རང་ཚོ་རྟ་ལྕག་ད་བྲན་བདག་དེ་ཚོ་གི་ཨ་ནི་ཞིང་བྲན་དེ་ཚོ་ལ་ཞིང་བྲན་པ་ཨ་ནི་མི་དེ་ཚོ་ལ་ད་བོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་རྦད་དེ་དོན་མེད་དུ་གཏོང་གི་ཡོད་ཡ་གི་རྣམ་པ་དེ་ཕལ་ཆེར་ཁོ་ཚོ་མིག་ལམ་ན་ཤར་ཡོད་ཡ་འདྲ་བོ་རེད། ཨ་ནི་ད་དམག་འཁྲུག་ལ་ཞུགས་མཁན་གྱི་དམག་མི་དེ་ཚོ་རྦད་དེ་གཞུ་གི་ནང་ལ་བཞག་ནོ་མདའ་ནང་བཞིན་ད་རང་ཅིག་འགྲོ་ཆོག་ཆོག་གྲ་སྒྲིག་བྱས་ནས་ཨ་ནི་དེ་འདྲ་བསྡད་ཡ་རེད་ཟེར། དེ་ནས་ད་ལྟ་ད་ཨར་ཏུང་ཚང་ཟེར་ཁོ་རང་གི་ད་ལྟ་དམག་མིའི་སྐོར་བྲིས་རྒྱུ་དང་། ཨ་ནི་ཁོ་རང་ཚོ་གི་ད་ཅིག་སྐུལ་སློང་བྱེད་ཡག་གི་ཚོགས་འདུ་སྐོར་གི་གནས་སྟངས་ཡང་བྲིས་འདུག་ཟེར། དེ་བྲིས་དུས་སྒང་ལ་ཡང་ཁོ་རང་གི་བྲིས་རྒྱུ་གི་རྩོམ་ཡིག་ནང་ལུང་འདྲེན་བྱེད་རྒྱུ་དེ་རེད། བོད་ཀྱི་ངོ་ལོག་པ་སྐུ་དྲག་དེ་ཚོ་གིས་ཨ་ནི་ཞིང་བྲན་གྱི་མིག་རྦད་དེ་གསོན་པོ་བྱས་ནས་ཨ་ནི་མིག་བྲུ་ཡ་དང་། ཁོ་རང་ཚོ་གི་སྣ་འབྲེག་ཡ་དང་། ཨ་ནི་ཁོ་རང་ཚོ་རྐང་ལག་གཏུབ་ཡ་དེ་འདྲ་བྱས་ཡོད་རེད། ཨ་ནི་རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་ད་བརྒྱུད་ལམ་དེ་ཚོ་བེད་སྤྱོད་བྱས་ནས་འདི་ལྟ་བུ་ཨ་ནི་དྲིལ་བསྒྲགས་ཤུགས་ཆེན་པོ་བྱས་ཡ་རེད། ཡིན་ན་ཡང་དོན་ངོ་མ་དེ་ལས་ལྡོག་ཟླ་རེད། ལྡོག་ཟླ་ག་འདྲ་རེད་ན། ཨ་ནི་རྒྱ་ནག་པ་དང་ཨ་ནི་རྒྱ་ནག་གཞུང་གིས་ད་བོད་པ་ལ་ཨ་ནི་གོང་ནས་ཁོ་ཚོས་བཤད་བཞིན་པའི་དེ་འདྲ་གི་ཉེས་ཆད་གཏང་གི་ཡོད་རེད། དེ་ལྟ་བུའི་ དངོས་ཡོད་གནས་ཚུལ་དེ་རྗེས་ནས་ད་མི་དེ་ཚོ་གི་ཧ་གོ་བྱུང་བ་རེད། ཟླ་བ་6་པའི་ཚེས་28་ཀྱི་ཕྱི་དྲོ་ལ། ད་ནང་སོག་དམག་ཁུལ་གྱི་ཨ་ནི་འགོ་ཁྲིད་དེ་ཚོ་གི་དབུ་བར་དོན་ཚང་ཨ་ནི་སྐད་བཏང་བ་རེད། སྐད་བཏང་ནས་ཨ་ནི་ཁོང་ལ་ད་བོད་ལ་འགྲོ་དགོས་ཡ་གི་ད་གནས་ཚུལ་ཞིབ་ཕྲ་མ་ཨ་ནི་ལམ་སྟོན་བྱས་ཡ་རེད། དེ་མ་ཚད་ཁོ་རང་ཚོ་ལ་ཕེབས་ཏེ་ད་ཅིག་ག་རེ་ཟེར་རེད། སེམས་ཤུགས་སྤེལ་ཡ་དང་ཨ་ནི་དེ་འདྲ་གི་སྐད་ཆ་མང་པོ་ཅིག་བཤད་ཡོད་རེད། ག་འདྲ་ད་དེ་ལུང་འདྲེན་བྱས་ན། ད་ཏང་ཀྲུང་དབྱང་གིས་ཨ་ནི་ནང་སོག་གི་རྐང་དམག་ལ་ཨ་ནི་རྒྱབ་སྐྱོར་བྱེད་དགོས་ཡ་གི་ཨ་ནི་བཀའ་རྒྱ་བཀའ་ཕབ་ཡ་རེད། འདི་ནི་འདི་འདྲ་བཀའ་ཕབ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ལེ་ཏང་ད་དམར་ཤོག་ཚོགས་པ་ཏང་ང་ཚོ་ལ་ཡིད་ཆེས་ཡོད་པ་རེད། ཨ་ནི་དེ་ནི་ང་ཚོ་བོད་ལ་འབྱོར་བའི་རྗེས་སུ་ཨ་ནི་ང་ཚོ་ལན་ཀྲུའུ་དམག་ཁུལ་གྱི་ཨ་ནི་བཀོད་འདོན་སྲུང་བརྩི་བྱེད་དགོས་པ་རེད། ཨ་ནི་དེ་ནི་ད། ཨ་ནི་ད་མེ་མདའ་གི་སྒང་གི་རྩིས་ཁྲི་ལ་ཨ་ནི་ཁྲག་བྱུག་ཡ་དང་། ཨ་ནི་ད་རལ་གྲི་སྒང་ལ་ཨ་ནི་ཁྲག་རལ་གྲི་གི་སྒང་ལ་ཨ་ནི་ཁྲག་ཡོད་ཡ། རལ་གྲི་གི་སྒང་ལ་ཁྲག་ཡོད་ཡ་བྱེད་དགོས་པ་རེད་ཟེར། ཡང་ན་མཐོང་དགོས་པ། ད་ཁོ་ཚོས་མཐོང་ཟེར་གི་འདུག་དེ་རེད། ད་ཁྲག་མཐོང་དགོས་པ་རེད་ཟེར། ད་ཡིན་རྒྱུ་བསད་དགོས་པ་རེད། ད་མྱི་བསད་དགོས་པ་རེད། དེ་རེད་བ་དོན་དག་ད་ལྟ་དབུ་བར་དོན་ཚང་གིས་ཨ་ནི་ཁོ་རང་གི་ཕྱིར་དྲན་བྱེད་ཡ་ལ། ང་ཚོ་གི་སེམས་ལ་ཨ་ནི་ཁོང་ཁྲོ་དེ་ངོ་ལོག་པ་དེ་ཚོ་ལ་ཨ་ནི་ཁོང་ཁྲོ་གི་མེ་ལྕེ་འབར་གི་ཡོད་རེད། ཁོང་ཁྲོ་ཟེར། དེ་མ་ཚད་ཨ་ནི་བོད་ཀྱི་ཞིང་བྲན་དེ་ཚོ་ལ་བོད་དེ་གྲལ་རིམ་གཅིག་པ། གྲལ་རིམ་མ་ད་ཚང་མ་གྲལ་རིམ་གཅིག་པ་ཡིན་པ་གི་གྲལ་རིམ་གི་བརྩེ་བ་ཆེན་པོ་ཡོད་རེད། ཨ་ནི་ད་འདི་འགོ་ཁྲིད་རྣམ་པ་གི་ཨ་ནི་མ་བཀའ་གནང་རྒྱུ་དེ་ཚོ་མཛུབ་སྟོན་བྱེད་རྒྱུ་དེ་ཚོ་མ་བྲིས་ཏེ་བྱས་ཡོད་རེད། དེ་རྗེས་ནས་ཨ་ནི་ད་ཁོ་རང་ཚོ་ཕར་ནུབ་ཀྱི་ཕྱོགས་ལ་འགྲོ་ཡ་གི་ཨ་ནི་མེ་འཁོར་ནང་བསྡད་ཡ་རེད། ད་ཞིན་ཨན་དམག་དཔོན་སློབ་གྲྭ། ཞིན་ཨན་ཟེར་ཡ་དེ་ས་ཆ་ཅིག་ཞིན་ཨན་དམག་དཔོན་སློབ་གྲྭ་གི་སྐབས་13་པ་གི་སློབ་མ། རྗེས་སུ་ཨ་ནི་ཁོ་རང་གིས་ད་ལྟ་ད་སོག་པོ་རྟ་དམག་གི་དམག་དཔུང་13་པ་གི་ཆབ་སྲིད་ཀྱི་ཨུ་ཡོན་འཁུར་མཁན། ཐུ་མིན་ཁྲང་གི། ཐུ་མིན་ཁྲང་ཟེར་དེ་སོག་པོ་མི་གཅིག་ཁོ་རང་གི་རྗེས་དྲན་བྱེད་ཡ་ལ། ཨ་ནི་དམག་མི་དེ་ཚོ་གི་གསང་བའི་ཨ་ནི་ལས་འགན་དེ་སྒྲུབ་ཡ་གི་ཆེད་དུ་ཨ་ནི་ལམ་མ་ལངས་པ་རེད་ཟེར། ལམ་མ་ཆས་པ་རེད་ཟེར། དེ་མ་ཚད་ཁོ་རང་ཚོའི་ནང་མི་ལ་ཡང་དེ་འདྲ་གི་གནས་ཚུལ་གཅིག་ར་བཤད་ཡོད་པ་མ་རེད། ཚང་མ་གསང་བ་བྱས་སྦས་གསང་བྱས་ཡོད་པ་རེད། འདི་ནས་ལོ་གཅིག་གི་རྗེས་ལ་ད་གཟོད་ཨ་ནི་ཏཱ་ལའི་བླ་མ། ཆོས་རྗེ་ཏཱ་ལའི་བླ་མ་རྒྱ་གར་ལ་ཕེབས་སོང་བ་དེའི་གི་རྐྱེན་གྱིས་ནི་ཨ་ནི། དེ་ནས་ཨ་ནི་ད་སོག་པོའི་རྟ་དམག་གི་བོད་ལ་ཨ་ནི་དམག་འཐབ་ཀྱི་ཡོད་ཡ་གི་དངོས་ཡོད་གནས་ཚུལ་དེ་ད་གཟོད་ཨ་ནི་མི་ཚང་མ་གི་ཤེས་ཡ་གི། ཕྱི་ལོགས་པ་བསྒྲགས་ཡ་དང་ཨ་ནི་མི་ཚང་མ་གི་ཤེས་ཡ་གི་གནས་ཚུལ་དེ་བྱུང་བ་རེད་ཟེར་དེ་རེད། དེ་ནས་ད་དེ་རིང་དོན་ཚན་གཉིས་པ་དེ་ད་བོད་སྒང་བ་ཟེར་ན་འདྲ། ཡིན་ན་ད་སྤྱིར་བཏང་བསྒྱུར་དུས་སྒང་ལ་ཨ་ནི་མཚོ་བོད་མཐོ་སྒང་ཟེར་གི་འདུག་ད་བོད་སྒང་བ། བོད་མཐོ་སྒང་ཟེར་དེ་རེད། ད་སོག་པོའི་རྟ་དམག་དེ་ཚོ་གི་ཨ་ནི་བོད་ནས་ག་འདྲ་བྱས་ཡོད་ད་དམག་འཁྲུག་བརྒྱབ་པ་ཡིན་ན་ཟེར་ཡ། དེ་འདྲ་བའི་དྲི་བ་དེ་ལ། ཉི་ཧོང་པ་ཚོས་ཧ་ཅང་རྒྱུས་ཡོད་ཡ་གི་མཚོ་སྔོན་གི་ས་ཁུལ། དེ་ནི་ཨ་ནི་མཚོ་བོད་མཐོ་སྒང་གི་ཨ་ནི་ཆ་ཤས་ཅིག་རེད། ང་བཀའ་དྲིན་ཆེན་པོ་ཡིན་ཡ་གི་ངའི་དགེ་རྒན། སུང་ཡན་ཁྲིན་ཞི་ཟེར་ཡ་དེ་ཕྱི་ལོ་1985་གི་ལོ་ཟླ་བ་7་པའི་ནང་ལ་ཨ་ནི་ད་ས་ཆ་འདི་ཡོང་མྱོང་བ་རེད་ཟེར། སྐབས་དེ་ལོ་20་ཡིན་ཡ་ང་རང་གིས་ཨ་ནི་ལྷ་ས་གི་བོད་གི་རྒྱལ་ས་ལྷ་ས་ན་ཨ་ནི་འཁྱམས་བསྡད་ཡོད། ད་འདི་ནི་མང་པོ་ཆགས་འགྲོ་གི་ད་ཡིན་ན་ཡང་ངས་འདི་ང་ལ་འདི་ནི་ད་ལྟ་ངའི་དགེ་རྒན་སུང་ཡོན་ཁྲིན་ཡི་ཟེར་ད་ཉི་ཧོང་གི་མི་རེད་འདུག་ཁོ་རང་གི་དགེ་རྒན་སུང་ཡོན་ཁྲིན་ཡི་གི་ཨ་ནི་བརྩམས་ཆོས་ནང་ནས་མར་མཚོ་བོད་མཐོ་སྒང་སྐོར་བྲིས་ཡ་གི་བརྗོད་བྱ་ཅིག་མར་ལུང་འདྲེན་བྱེད་ཆོག་གི་ཡིན། མཚོ་བོད་མཐོ་སྒང་ནི་འཛམ་བུ་གླིང་གི་ཆེས་མཐོ་བའི་མཐོ་སྒང་ཡིན་པ་དང་། ཆེས་ཆེ་བའི་མཐོ་སྒང་ཡང་ཡིན། དེའི་གི་ཆ་སྙོམས་ཀྱི་མཐོ་ཚད་དེ་རྒྱ་མཚོ་ངོས་ནས་ཨ་ནི་མི་ཊར་4500་ཡོད་དེ་འདྲ་རེད། ཤར་ནས་ནུབ་ལ་ཕལ་ཆེར་སྤྱི་ལེ་200་ཡོད་པ་དང་། ལྷོ་བྱང་གི་བར་ལ་ཕལ་ཆེར་སྤྱི་ལེ་1200་ཡོད་དེ་འདྲ་ཅིག་རེད། ཁོའི་རྒྱ་ཁྱོན་ཡིན་ལ་ཨ་ནི་སྤྱི་ལེ་གྲུ་བཞི་མ་ས་ཡ་གཉིས་དང་འབུམ་གཉིས་ཡོད་རེད། དེ་ནི་ཕལ་ཆེར་ཉི་ཧོང་རྒྱལ་ཁབ་ཀྱི་ལྡབ་དྲུག་རེད། མཚོ་བོད་མཐོ་སྒང་གི་ཉེ་འཁོར་དང་ཨ་ནི་ད་མཐོ་སྒང་ཁོ་རང་ལ་ཨ་ནི་ཤར་ནས་ནུབ་ཕྱོགས་ལ་ཕྱོགས་པའི་ཨ་ནི་སོང་ཡོད་ཡ་གི་ཨ་ནི་རི་རྒྱུད་ཆེན་པོ་དེ་འདྲ་ཡོད་རེད། མང་པོ་ཅིག་ཡོད་རེད། མཚོ་བོད་མཐོ་སྒང་གི་ཨ་ནི་བྱང་ཕྱོགས་དང་ཨ་ནི་ལྷོ་རྒྱུད་ནི་ལྷོ་རྒྱུད་ན་ཨ་ནི་ཁུ་ནུ་རི་རྒྱུད་དང་ཧི་མ་ལ་ཡའི་རི་རྒྱུད་ནི་བྱས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་དེའི་གི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་ཁོ་རང་དེ་ག་རེ་ཟེར། ཅིག་རི་རྒྱུད་དེའི་གི་ཨ་ནི་ཁོ་རང་ད་འཕྲེད་ཀྱི་བཅད་བཞག་ཡོད་ཡ་ཨ་ནི་དེ་འདྲ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ལ་ཨ་ནི་ཁོ་རི་མཐོན་པོ་དེ་འདྲ་མི་ཊར་7000་ནས་8000་ཅན་དེ་འདྲ་ཨ་ནི་རི་མཐོ་བོ་མང་པོ་ཅིག་ཡོད་རེད། ད་མཐོ་སྒང་ཁོ་རང་ལ་ཡོད་ཡ་ནང་ད་མཐོ་སྒང་ནང་ལོགས་ལ་ཡོད་ཡ་གི་རི་རྒྱུད་དེ་ཚོ་ཡིན་ན་ཡང་ཅིག་མཐོ་ཚད་ལ་མི་ཊར་6000་7000་ཡོད་ཡ་དེ་འདྲ་གི་རི་མང་པོ་ཡོད་རེད། དེ་ལྟ་བུའི་རི་རྒྱུད་དེ་ཚོ་མང་ཆེ་བ་དེ་ཨ་ནི་ནུབ་ནས་ཨ་ནི་ཤར་དུ་ད་ལྟ་མན་ཐ་ཀི་ཟེར་བ་དང་ཁི་ཁི་ཤི་ལི་ད་ལྟ་ད་ཁི་ཁི་ཤི་ལི་དང་ཨ་ནི་གདོང་ལ་དང་གཉན་ཆེན་ཐང་ལྷ་ཨ་ནི་བ་ཡན་ཁི་ལ་ཨ་ནི་ཨ་མྱེས་རྨ་ཆེན་ལ་སོགས་པ་གངས་ཏི་སེ་གི་རི་རྒྱུད་ལ་སོགས་པ་འདི་འདྲ་གི་རི་རྒྱུད་མང་པོ་ཅིག་ཡོད་རེད་ཟེར། འདི་ད་ལྟ་ཁོ་དགེ་རྒན་གྱི་བརྩམས་ཆོས་དང་ལུང་འདྲེན་བྱེད་རྒྱུ་རེད་ཤག་ད་འཛམ་གླིང་མཐོ་སྒང་གི་ད་སྐྱེ་ཁམས་རིག་པ་གི་གཞི་རྩའི་ཆ་རྐྱེན་དེ་ཨ་ནི་གྲང་ངར་དང་ཨ་ནི་སྐམ་པོ། སྐམ་ཤས་ཆེ་བ་དེ་འདྲ་རེད། ད་སུན་ཡན་ཁྲིན་ཞི་གིས་ཨ་ནི་ཁོ་རང་གི་ཞིབ་འཇུག་བྱེད་སྐབས་སུ། ཁོ་རང་གིས་ད་ལྟ་གནམ་གཤིས་སྐོར་ལ་ཞིབ་འཇུག་བྱེད་ཡ་དང་ཨ་ནི་དེ་ནས་མཐོ་སྒང་ནང་གི་མཐོ་སྒང་ནང་ལོགས་ཀྱི་ཨ་ནི་དབུས་ཀྱི་ད་མི་ཊར་4500་ཡོད་ཡ་གི་ས་ཁུལ་དེ་ནས་ཟླ་བ་དྲུག་པ་དང་བརྒྱད་པ་བར་གྱི་ཟླ་བ་གསུམ་གྱི་དུས་ཚོད་དེ་ལ་ཞིབ་འཇུག་བྱས་ཡོད་རེད། ཟླ་བ་དེ་ཚོ་ལ་ཆ་སྙོམས་ཀྱི་དྲོད་ཚད་དེ་ཨ་ནི་ཀླད་ཀོར་གྱི་སྒང་ན་ཡོད་ཡ་དང་། ཐ་ན་ད་དྲོད་ཚད་ཆེས་མཐོ་ཡ་གི་ཨ་ནི་དྲོད་ཚད་ཆེས་དྲོན་པོ་ཡིན་ཡ་སྤྱི་ཟླ་བདུན་པ་ནང་ཡིན་ན་ཡང་ཆ་སྙོམས་ཀྱི་དྲོད་ཚད་དེ་ དོན་3་དེ་འདྲ་ཆགས་ཀྱི་ཡོད་རེད། ད་ཆར་བ་འབབ་ཡ་གི་དེ་ཕལ་ཆེར་ད་ཧོ་མི་ལབ་ཀྱི་འདུག་ཧོ་མི་100་ནས་400་བར་དུ་ཆགས་བསྡད་ཡོད་རེད། ད་མཚོ་མཐོ་སྒང་གི་གནམ་གཤིས་ཀྱི་ཁྱད་ཆོས་དེ། ཨ་ནི་ཁོ་རང་གྲང་ངར་ལྡན་པ་དང་སྐམ་པོ་ཡིན་པ། ཨ་ཙི་ད་ལྟ་དང་ད་དྲག་རླུང་དེ་འདྲ་ཡོད་ཡ་དང་། ཨ་ནི་ཕལ་ཆེར་ལོ་གཅིག་ལ་ཉི་མ་100་ལ་གཅིག་གི་གཅིག་ལ་ཨ་ནི་ད་ལྟ་རླུང་གི་ག་རེ་ཟེར་དགོས་རེད། མགྱོགས་ཚད་དེ་རླུང་གི་གཡུག་ཚད་དེ་མགྱོགས་ཚད་དེ་ཨ་ནི་སྐར་ཆ་གཅིག་ལ་སྨི་17་གི་ཡན་ན་ཡོད་ཡ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ནི་ཕལ་ཆེར་ད་ལྟ་གི་ད་རྒྱ་ཡིག་ནང་བཤད་ཀྱི་འདུག་ཐའེ་ཧྥེང་ཟེར་ཡ་དེའི་གི་ཐའེ་ཧྥེང་གི་ཚད། ཐའེ་ཧྥེང་གི་ཨ་ནི་ད་ལྟ་གི་རླུང་གི་ཤུགས་ཚད་དེའི་གི་གནམ་གཤིས་འདྲ་བོ་ཆགས་ཀྱི་ཡོད་རེད་ཟེར་དེ་ཟེར་འདུག་ད་ཕྱི་ལོ་1985་ང་ཡང་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ནུབ་རྒྱུད་དང་། དེ་ནས་2000་ཐམ་པ་ནས་བཟུང་སྟེ་ལོ་རེ་རེ་ཕལ་ཆེར་ང་ཨ་ནི་མཚོ་བོད་མཐོ་སྒང་ལ་གི་ཨ་ནི་གྲང་ངར་ལྡན་པ་དང་སྐམ་ཤས་ཆེ་བ། ད་ནང་བཞིན་ཨ་ནི་རླུང་ཤུགས་རླུང་ཆེན་པོ་ཡོད་ཡ། དེ་ལས་ཨ་ནི་དེའི་གི་བྱིན་རླབས་དེ་ངས་གསན་མྱོང་ཡོད། དེའི་ནང་ལོགས་བྱིན་རླབས་དེ་ཞུ་ཡ་དང་མཉམ་དུ་ངས་རང་སོ་སོ་གི་ཨ་ནི་ཞིབ་འཇུག་བྱེད་དགོས་ཡ་དེ་ལ་ཞིབ་འཇུག་བྱེད་ཡ་ཡིན། ངའི་རེ་སྨོན་དེ་ག་རེ་ཡིན་ཟེར་ན། སོག་པོའི་རྟ་དམག་གི་ཨ་ནི་ད་རྗེས་ཤུལ་རྐང་རྗེས་རྙེད་ཡ་དང་། ཨ་ནི་དེ་ནས་སོག་པོའི་རྟ་དམག་དང་ཨ་ནི་བོད་པ་ཚོས་ཨ་ནི་ལོངས་སུ་སྤྱོད་པའི་ཨ་ནི་ད་ལོངས་སུ་སྤྱོད་མྱོང་པའི་ཨ་ནི་ད་རླུང་དེ་ཨ་ནི་འབྱིན་རྔུབ་བྱེད་ཡ་དེ་ཡིན། དེ་ནས་ད་དེ་རིང་གི་ངོ་སྤྲོད་བྱེད་ཡ་ཚན་པ་གསུམ་པ་དེ། ཨ་ནི་དང་ཐོག་གི་ཨ་ནི་དམག་འཁྲུག་དང་། དེའི་རྗེས་ཀྱི་ཨ་ནི་དེའི་རྗེས་ཀྱི་ཨ་ནི་རྗེས་འབྲས་འཁོད་པ་ཟེར་ན་ད་དངོས་ཡིན་རྒྱུ་རེད་པ། ཐེམ་པ་ནི་ཁོ་གནམ་གྱི་ཉེས་ཆད་བཏང་ཡ་ཟེར། གནམ་གྱི་ཉེས་ཆད་བཏང་བ་ཟེར་བ་དེར་ད་ཡིན་རྒྱུ་སོག་པོ་གི་དམག་བོད་ནས་སོང་ཡས་ནས་ཁོ་རང་ཚོ་ལ་ད་དཀའ་ངལ་འཕྲད་ཡ་དང་རྩ་མེད་བཟོ་ཡ་དེ་སྐོར་བཤད་དགོས། ད་གོང་གི་རྩོམ་ཡིག་ནང་ནས་ང་ཚོ་གི་ད་ལྟ་བུམ་པ་ཟེར་ཡ་གི་ཨ་ནི་སོག་པོ་དེ་ལ་སོགས་པའི་རྟ་དམག་དེ་ཚོ་ཨ་ནི་ཀན་སུའུ་ཞིང་ཆེན་གི་ད་ལྟ་ལན་ཀྲུའུ་གྲོང་ཁྱེར་ལ་འབྱོར་རྒྱུ་དེ་བཤད་ཡ་རེད། དེ་ནས་ཁོ་ཚོ་ལན་ཀྲུའུ་ནས་ཨ་ནི་ད་དམག་གི་དོ་བོ་སྐྱེལ་འདྲེན་བྱེད་ཡ་གི་རླངས་འཁོར་ནང་ནས་ཨ་ནི་མཚོ་སྔོན་ཞིང་ཆེན་གི་ཟི་ལིང་གྲོང་ཁྱེར་ལ་ཡོང་བ་རེད། དེ་ནས་ཟི་ལིང་ལ་འབྱོར་བའི་རྗེས་སུ་ཨ་ནི་ད་རྟ་དམག་གི་དམག་དཔུང་དེ་དཔུང་ཁག་འདི་ལ་ནི་ངལ་གསོ་རྒྱག་ཡ་དུས་ཚོད་མེད་ནས་ནི་ལམ་སང་ཁོ་རང་ཚོ་ལ་བཀའ་རྒྱ་འབྱོར་ནས་ཉིན་གཉིས་པ་དེ་ལ་ཁོ་རང་ཚོ་ད་ཡུས་ཧྲུའུ་གི་ཕྱོགས་ལ་དཔུང་སྐྱོད་བྱས་ཡ་རེད། གནས་སྟངས་ནི་ཧ་ཅང་གི་ཛ་དྲག་གི་དེ་འདྲ་ཅིག་རེད། དེ་ནས་བུམ་པ་གི་ཟེར་ཡ་གི་མིང་དེ་གི་ཨ་ནི་ཁོ་བོར་ཕྱིར་དྲན་བྱེད་ཡ་ལ། ད་ཁོ་རང་ཚོ་སྐབས་དེ་ལ་ཨ་ནི་བ་ཡན་ཁ་ལ་རི་རྒྱུད་ཀྱི་ཨ་ནི་དཔའ་ཧྲི་ཤ་ཟེར་ཡ་དེ། ཁོ་ཉི་མ་བོད་ཡིག་ནང་བཤད་སོང་བ་དེ། གཡག་ར། ན་ཁོ་ཚོ་དེ་འདྲ་འདྲ་བོ་ཅིག་བསྒྱུར་འདུག་བ། གང་ལྟར་ཀྱང་ད་དེ་འབྱོར་བའི་སྐབས་སུ་ཨ་ནི་ད་དོ་བོ་འདྲེན་བྱེད་ཡག་གི་རླངས་འཁོར་དེ་ཨ་ནི་མདུན་སྐྱོད་བྱེད་ཐུབ་ཀྱི་མི་འདུག་ཟེར། དེ་ནས་དམག་མི་དེ་ཚོ་དེ་ནས་ད་བདུན་ཕྲག་གཅིག་གི་ཨ་ནི་དམག་སྦྱོང་བྱེད་ཡ་རེད་ཟེར། སྐབས་དེ་ལ་དམག་མི་དང་ཨ་ནི་དེ་རྟ། རྟ་དམག་གི་རྟ་ལ་སོགས་པ་ཚང་མ་ལ་ཨ་ནི་མཐོ་སྒང་གི་ད་ང་ཚོ་རྫ་དུག་ཕོག་ཟེར་གོ་བ། རྫ་དུག་ཕོག་གང་ལྟར་ཀྱང་ཨ་ནི་རྫ་དུག་རི་མཐོ་ས་གི་ཨ་ནི་ད་རི་མཐོ་བའི་རྐྱེན་པས་ཨ་ནི་ཁོ་རང་ཚོ་ལ་རྫ་དུག་ཕོག་ནས་དེ་འདྲ་དཀའ་ངལ་བྱུང་བ་རེད། ད་ཁོ་རང་ཚོ་དབུགས་འཇིབ་ཡ་ལ་དཀའ་ངལ་འཕྲད་ཡ་དང་ཨ་ནི་གཟུགས་པོ་རྦད་དེ་དཀའ་ལས་ཁག་ཡ་དང་། དེ་མ་ཚད་རྟ་དམག་དེ་ཚོ་གིས་ ཨ་ནི་རྨིག་པ་དེ་མར་ལྷུང་འགྲོ་གི་འདུག་ཟེར། ད་རྐང་ལག་རྐང་པ་རྨིག་པ། ཡང་ན་ང་ཚོས་ཁ་ཤས་རྨིག་པ་ཟེར། ཁ་ཤས་ང་ཚོ་ཁ་སྐད་ནང་ནས་ལྕགས་པོ་ཟེར་ན་ཅིག་ཟེར་འདུག་ད་གང་ལྟར་ཀྱང་རྟ་གི་རྨིག་པ་དེ་ཚོ་ཨ་ནི་ལྷུང་འགྲོ་གི་འདུག་ཟེར། དེ་མ་ཚད་རྟ་གི་ད་རྨིག་པ་གང་རྨིག་པ་ནས་ག་དུས་ན་ཁྲག་ཁྲག་འཛིན་ཡ་དེ་འདྲ་ཡང་བྱེད་ཀྱི་འདུག་ཟེར། དེ་འདི་སྒང་ལ་ཁོ་རང་ཚོ་མདུན་སྐྱོད་ཀྱི་ཧ་ཅང་གི་དཀའ་ངལ་ཆེན་པོ་འཕྲད་ཡ་རེད། ད་ཕྱི་ལོ་1958ཟླ་བ་8པའི་ཚེས་1ཉིན། ཨ་ནི་ད་སོག་པོ་གི་དམག་མི་དེ་ཚོ་གི་ཨ་ནི་མེ་མདའ་ཐེངས་དང་པོ་རྒྱག་ཡ། ནི་ད་གང་ལྟར་ཀྱང་མེ་མདའ་རྒྱག་ཡ་དེ་ཨ་ནི་ཉི་མ་དེ་ལ་རྒྱག་ཡ་རེད། ཁོ་རང་ཚོ་ད་ལྟ་གི་དཔའ་ཧྲི་ཤ་གི་ཨ་ནི་དེ་ནས་ཆུ་བརྒལ་བའི་སྐབས་སུ། ཨ་ནི་ཆུ་ཕར་ཕྱོགས་ནས་ཨ་ནི་ངོ་ལོག་པ་གི་ཨ་ནི་ཁོ་རང་ཚོ་ལ་མེ་མདའ་གཞུ་ཡ་རེད། དེ་མི་ཆ་ནས་ཁོ་རང་ཚོ་གི་ད་ཕར་རྒོལ་བྱེད་ཡ་རེད། འདི་ཕལ་ཆེར་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཚུགས་པའི་རྗེས་སུ་སོག་པོའི་རྟ་དམག་གི་ཨ་ནི་ད་སོག་པོའི་རྟ་དམག་ད་ག་རེ་ཟེར་དགོས་ལ་གཡུལ་ས་ལ་ཞུགས་པ་ཐེངས་དང་པོ་དེ་རེད། སྐར་མ་ཁ་ཤས་མ་གཏོགས་འགོར་ཡོད་མ་རེད། མཚོན་ཆ་ཧ་ཅང་གི་སྐྱོ་བོ་ཡིན་ཡ་གི་ཨ་ནི་ངོ་ལོག་པ་ཇག་ཚོགས་དེ་ཚོ་རྟ་ལ་ཞོན་ནས་ཨ་ནི་ཕྱོགས་བཞི་ལ་ཐོར་བྲོས་འགྲོ་འདུག་ང་དང་ཨ་ནི་མཉམ་དུ་ཡོད་ཡ་གི་ཆབ་སྲིད་པུའུ་གི་ཀྲུའུ་རེན་གཞོན་པ་ཅི་རི་མུ་ཐོ་དང་ང་གཉིས་ད་ལྟ་གི་ད་ངོ་ལོག་པ་གི་ཨ་ནི་གུར་ཡོད་ས་དེ་ཡོང་དུས་གི་ལ། ནང་ལོགས་གུར་གི་ནང་ལོགས་ལ་ཨ་ནི་རས་དཀར་པོ་ཡར་བཏགས་ནས་ཨ་ནི་ད་མགོ་བཏགས་གི་ཡོད་ཟེར། དེ་འདྲ་རྣམ་འགྱུར་སྟོན་མཁན་གི་ཨ་ནི་གྲྭ་བ་རྒན་པོ་ཅིག་འདུག་ཟེར། ཨ་ནི་ཁོ་རང་གི་རྒྱབ་ལོགས་ན་ད་ལྟ་ད་ང་ལོ་གཞོན་གཞོན་གི་བོད་པ་མི་བཞི་ཅིག་འདུག་ཟེར། ཨ་ནི་ཁོ་རང་ཚོ་གི་ཨ་ནི་ད་ལྟ་རི་དྭགས་རྔོན་བྱེད་ཀྱི་མེ་མདའ་དེ་འདྲ་རེད་ཟེར། དེ་མར་བཞག་ནས་ཨ་ནི་ཁོ་རང་ཚོ་གི་མགོ་བཏགས་གི་ཡོད་ཡ། མགོ་བཏགས་གི་ཡོད་ཡ་གི་རྣམ་འགྱུར་སྟོན་གི་འདུག་ཟེར། ད་ལྟ་ཅི་རི་མུ་ཐུ་ཀྲུའུ་རེན་གཞོན་པ་ཁོ་རང་རྟ་ནས་མར་བབས་ནས་ཨ་ནི་ཁོ་རང་ཚོ་ཆེ་ཡ་ཐོན་པའི་སྐབས་སུ། ཨ་ནི་ད་གི་གྲྭ་བ་རྒན་པ་དེ་གློ་བུར་དུ་ཨ་ནི་ཁོ་རང་གི་རུམ་ནས་ཨ་ནི་མེ་མདའ་ཐུང་བ་ཅིག་བཏོན་ནས། ཨ་ནི་ད་ལྟ་སྐད་སྒྱུར་གི་བྲང་ཁ་ལ་ཨ་ནི་མེ་མདའ་གསུམ་གཞུས་ནས། གསུམ་གཞུས་ཡ་རེད། མེ་མདའ་ཚང་མ་ཁོ་ད་ལྟ་སྐད་སྒྱུར་ར་ཁྱེར་ཡ་རེད། དེ་མ་ཚད་ཁོ་རང་ལམ་སང་དེ་ནས་རྟ། དེ་ནས་ལམ་སང་ད་ལྟ་གི་སོག་པོ་གི་ད་ལྟ་ཅི་རི་མུ་ཐུ་ཟེར་ཡ་གི་ཨ་ནི་ཀྲུའུ་རེན་གཞོན་པ་ཁོ་རང་གི་རྟ་ཐོག་ལ་ཞོན་རྟ་ལ་ཞོན་ནས་ཨ་ནི་བྲོས་སོང་བ་རེད། དེ་ནས་མགོ་བཏགས་མཁན་གི་བོད་པ་གཞོན་གཞོན་མི་བཞི། དེའི་ནང་ལོགས་ན་ངོ་ནག་པོ་ཅན་གྱི་ཕོ་གསར་དེ་གིས། གློ་བུར་དུ་ཨ་ནི་ཁོ་རང་གི་འགྲུལ་རྟ་ནང་ད་ལྷམ་འདི་འགྲུལ་རྟ་ནང་ནས་ནི་གྲི་ཐུང་བ་གཅིག་བཏོན་ནས། ཧང་སང་ཡག་གི་མགྱོགས་མྱུར་ལྡན་པའི་སྒང་ནས་ཨ་ནི་སྐད་སྒྱུར་གཞན་དག་གི་ཨ་ནི་བྲང་ཁ་ལ་གྲི་བཙུགས་པ་རེད། དེའི་སྐབས་སུ་ཨ་ནི་ཐོན་ཀྲང་གཞོན་པ། པ་ཏ་རུང་གི་ཟེར་ཡ་དེའི་ས་ཐོན་ཡོང་ནས་ཨ་ནི་ད་ལྟ་བོད་པ་དེ་ཚོ་ལ་གལ་ཏེ་མགོ་བཏགས་མཁན་ཡིན་ན་ཨ་ནི་དམིགས་བསལ་གྱི་སྲིད་ཇུས་ཡོད་ཡ་དེ་འདྲ་འགྲེལ་བཤད་རྒྱག་ཡ་རེད། དེ་མ་ཚད་ཨ་ནི་ཁོ་རང་ཚོ་ལ་ཨ་ནི་སོག་པོ་རྟ་དམག་གི་ཨ་ནི་ལན་ཁྲིད་མཁན་དེ་འདྲ་བྱེད་རོགས་གནང་ཟེར་འདི་འདྲ་བཤད་ཡ་རེད། ཡིན་ན་ཡང་ཁོ་རང་ཚོ་དེ་ཁས་ལེན་བྱས་མ་སོང་ཟེར་དེ་རེད། དེ་ལུང་འདྲེན་བྱེད་རྒྱུ། དེ་ནས་ད། ད་ལྟ་བུམ་པ་གི་ད་ལྟ་མགོ་བཏགས་མཁན་དེ་ཚོ་གི་མཇུག་འབྲས་ག་འདྲ་ཡིན་ན་མཇུག་འབྲས་ག་རེ་བྱུང་ཡོད་ན་དེ་ཡིག་འབྲུ་གཅིག་གི་འགྲེལ་བཤད་རྒྱུ་མི་འདུག་ཟེར། ད་མགོ་བཏགས་ནས་བཟུང་རྒྱུ་གི་བོད་པ་དེ་ཚོ་གི་ཨ་ནི་ད་ལྟ་གི་སྐད་སྒྱུར་ལ་དེ་འདྲ་གི་འཁོན་སེམས་ཡོད་ཡ་དེ་གི་ཕལ་ཆེར་སུ་མི་རིགས་གཅིག་པ་ནང་ལོགས་གི་ཨ་ནི་ངོ་ལོག་པ། ཡང་ན་མི་རིགས་བཙོང་མཁན་དེ་འདྲ་ཡིན་པས་ཨ་ནི་དེ་འདྲ་གི་འཁོན་སེམས་དྲག་པོ་ཅིག་སྐྱེ་ཡ་ཡིན་གྱི་རེད། ད་བོད་པ་གི་བལྟས་ཡོང་ན། ཨ་ནི་གུང་ཁྲན་གི་དམག་ཁྲིད་ཡིན་མཁན་དེ་ཚོ་ཨ་ནི་བོད་པ་གི་ངོ་ལོག་པ་དང་ཨ་ནི་ཞབས་འདྲེན་བྱེད་མཁན་དང་ཧ་ཅང་གི་སྐྱུག་བྲོ་ཡ་གི་མི་དེ་འདྲ་ཆགས་ཀྱི་ཡོད་རེད། ད་བོད་ནས་ཨ་ནི་དམག་གི་ད་བྱས་རྗེས་ཨང་རིམ་གཉིས་པ་ཐོབ་མཁན་གི་བུམ་པ་ཟེར་བ་ཁོ་ད་མཚོན་ན་ཕྱི་ལོ་1960ནང་ནས་ཨ་ནི་ཁོ་ཕྱིར་ཕར་ནང་སོག་ལ་ཡོང་བ་རེད་ཟེར། ད་ཁོ་རང་ལ་རང་སྐྱོང་ལྗོངས་ཀྱི་སྲིད་གཞུང་ཏང་ཨུའི་ནང་ནས་ཏང་ཨུ་གི་ཨ་ནི་སྐུ་སྲུང་རུ་ཁག་གི་རུ་དཔོན་ལ་བཞག་རེད། ཡིན་ན་ཡང་ཁོ་རང་གིས་གདམ་ག་བྱེད་ཡ་དེ་ད་ལྟ་ཀྲི་ལེ་མོ་ཚའོ་ཡན་ཟེར་ཡ་ད་ལྟ་སོག་པོ་གི་ཁོ་རང་གི་ཕ་ཡུལ་ལ་ཕྱིར་ལོག་སོང་བ་རེད། ལོག་ནས་ཨ་ནི་ནང་མི་དང་མཉམ་དུ་ཨ་ནི་འཚོ་བ་རོལ་བ་རེད། ཕྱི་ལོ་1966གི་ལོ་ཨ་ནི་རིག་གནས་གསར་བརྗེ་ཆེན་མོ་བྱུང་བའི་རྗེས་སུ། ཁོ་རང་ལམ་སང་ཅང་མ་འགོར་བའི་ལམ་སང་ཁོ་རང་མི་རིགས་ཁ་བྲལ་རིང་ལུགས་ནང་སོག་མི་དམངས་གསར་བརྗེའི་ཚོགས་པ་གི་ཚོགས་མི་རེད་ཟེར་ནས་ཨ་ནི་ཁོ་རང་འཛིན་བཟུང་བྱས་ནས་བཙོན་ཁང་ལ་བཅུག་བཞག་རེད་ཟེར། དེ་དང་ཁོ་དང་མཉམ་དུ་ཨ་ནི་དེ་སྔོན་ཁོ་རང་ཚོ་ཨ་ནི་ད་འཐབ་གྲོགས་ཡིན་མཁན་གི་དམག་མི་120ཨ་ནི་མཉམ་དུ་ཨ་ནི་བཙོན་འཇུག་བྱས་ཡ་རེད་ཟེར། ཕལ་ཆེར་ཁོ་རང་ཚོ་ཉི་མ་རྟག་པར་ཨ་ནི་རྒྱ་ནག་གི་ཨ་ནི་གདུག་རྩུབ་ལྡན་པའི་ཨ་ནི་མནར་གཅོད་མྱངས་ཡོད་རེད། ད་དེ་ལ་དཔེ་དེ་མེ་གི་སྲེག་ཡ་དང་ཨ་ནི་གློག་གི་བཤིག་ཡ་ལ་སོགས་པ་ཨ་ནི་དེ་འདྲ་བྱས་ཡོད་རེད། ད་ཅིག་སྨྲ་མི་ཤེས་ཡ་གི་དེ་འདྲ་གི་ཨ་ནི་ཀླ་ཀློ་གི་གདུག་རྩུབ་ཅན་གི་ཨ་ནི་དེ་འདྲ་གི་མནར་གཅོད་མང་པོ་བྱས་ཡོད་རེད། ད་རྟ་དམག་རུ་ཁག་14པ་གི་ཨ་ནི་ད་དམག་སྤྱི་གཞོན་པ་པ་ཏ་རུང་གི་ཟེར་ཁོ་ཨ་ནི་རྒྱ་ནག་གི་ཨ་ནི་མིག་ནང་གི་ཚེར་མ་རེད་བྱས་ནས་ཨ་ནི་མཐའ་མཇུག་ཨ་ནི་ཁོ་ཚོ་བསད་བཞག་རེད། ཨ་ནི་མེ་མདའ་སྦག་སྦག་རུ་ཁག་གི་རུ་དཔོན་པོ་ཧྥུན་ཧྲི་ཟེར་ཡ། ཁོ་ལྟ་བུ་མཚོན་ན། ཁོ་དང་དེ་ག་དང་བཞིན། དམག་གི་གོ་མཚོན་ཁྲུའུ་གི་ཨ་ནི་རུ་དཔོན་ཅིན་པོ་ཟེར་ཡ་དང་། ཨ་ནི་ལི་ཤེ་བུད་མེད་ཡིན་པ་པའི་སུའུ་ལན་ཟེར་ཡ་དང་། ཤུ་ཀུའེ་ལན་ལ་སོགས་པ། ཚང་མ་ལ་ཨ་ནི་དེ་འདྲ་གི་མནར་གཅོད་བཏང་ནས་ཨ་ནི་གྲོངས་སོང་བ་རེད། ཕྱི་ལོ་1972གི་སྐབས་སུ་ཨ་ནི་བཙོན་ཁང་ནས་ཐོན་མཁན་གི་ད་ལྟ་བུམ་པ་དེ་གིས་ཨ་ནི་གཞུང་ལ་ཕར་ཞུ་འབོད་བྱེད་ཡ་དང་ཨ་ནི་གཏུག་བཤེར་བྱེད་ཡ་རེད། ཨ་ནི་གཏུག་བཤེར་བྱས་ནས་ཁོ་རང་ཚོ་གི་ཅིག་དག་ཐེར་བྱེད་ཡ་དེ་འདྲ་གི་རེ་བ་བཏོན་པ་རེད། ཡིན་ན་ཁོ་རང་ལ་བཀའ་ག་རེ་འབྱོར་བ་རེད་ན། ད་རྙོག་དྲ་བཟོ་གི་མ་འདུག་ཕར་ལོག་ཟེར། ཕར་ལོག་སོང་ཟེར་དེ་འདྲ་གི་ལན་སྤྲད་རེད། ད་འདི་ལྟ་བུའི་མཇུག་འབྲས་འདི་ནི་ཨ་ནི་སོག་པོ་དེ་ཚོ་གི་ཡིད་ཆེས་ཡོད་ཡ་དང་ཁོ་རང་ཚོ་གི་ངོས་འཛིན་བྱེད་ཡ་གི་སོག་པོ་དེ་ཚོ་གི་ཨ་ནི་བོད་པ་མང་པོ་མང་པོ་བསད་དམར་གསོད་བྱེད་རྒྱུ་དེ་ལ་ཁོ་རང་ཚོ་གི་ད་སོག་པོ་ནང་ཁྲང་ཧྲིན་ཐན་ཟེར་ཡ་དེ་ཤེ་མང་ཟེར། བོད་ཡིག་ན་དེ་འདྲ་འདུག་བ། ཤེ་མང་ཤེ་མང་ཟེར་ཡ། འོ་དེ་གི་ཨ་ནི་ཁོ་རང་ཚོ་ལ་ཉེས་པ་གཏང་རྒྱུ་རེད། ཡང་ན་རྒྱུ་འབྲས་འཁོར་བ་རེད། ད་ལྷ་དེ་གི་ཨ་ནི་ཁོ་རང་ཚོ་ཉེས་པ་གཏང་རྒྱུ་རེད་ཟེར། ད་སོག་པོ་དེ་ཚོ་གི་དེ་ངོས་འཛིན་བྱེད་གི་ཡོད་རེད་ཟེར། ལགས་སོ། ཨ་ནི་ད་དུས་ཚོད་ལ་རྫོགས་སོང་། ཨ་ནི་ད་ད་རེས་དེ་ནས་མཚམས་བཞག་གི་ཡིན། ཨ་ནི་བདུན་ཕྲག་རྗེས་མ་ནས་ང་ཚོ་མཇལ་ཡོང་། འོ་ཡ། བཀའ་དྲིན་ཆེ།